འོ་ལགས་སོ། ད་དེ་ནས་བློ་གྲོས་ཆེན་པོ་ཐུགས་ཉིད་ལས། རྣམ་པ་ཐམས་ཅད་ངེས་པར་བྱེད། ཞེས་སོགས་ཀྱི་དོན་ལ་དོགས་པ་རྣམས་ཀྱང་གཅོད་གསུངས་པ་ཡིན་པ་ཡིན་ན། ད་འདིའི་སྐབས་སུ་ངེས་དགོས་ཡ་ཞིག་ལ། བཀོད་ནས་བློ་གྲོས་ཆེན་པོ་ཞེས་པ་དེ་སྤྱིར་བཏང་དུ་རྣལ་འབྱོར་མངོན་སུམ་ལ་བཞག་དགོས་ཡིན་ཚར། ཡིན་ན་ཡང་འདིའི་རྩོད་གཞུང་དེ་འོག་ཏུ། མངོན་སུམ་གྱི་དབྱེ་བ་བཤད་པའི་སྐབས་སུ་རྣལ་འབྱོར་མངོན་སུམ་ཞུ་བ་ར། འོ་དེ་གཉིས་དེ་ས་བཅད་པའི་དེ་ཁ་ཁ་ཆགས་དེ་འོ་ར་ར། ཡིན་ན་རྟགས་གསལ་བཏང་བ་ཚང་མ་ལ་ད་ཁོ་རིགས་པའི་འགྲོ་སྟངས་དེ་གཅིག་པ་ན་དང་འགལ་བ་གང་ཡིན་ས་མ་རེད། འོ་དེ་ངེས་དགོས་ཡིན་ས་རེད་དང་མོ། ད་འདིའི་ཐད་ཀ་ས་བཅད་དེ་རྩོད་པ་གཉིས་པ་རྩོད་པ་སྤོང་བ་གི་དུ་ཁེལ་དུ་ན་རེད། གཉིས་པ་རྩོད་པ་སྤོང་བ་དེ་བྱེད། ད་རྩ་བའི་ས་བཅད་མ་འཁྲུལ་ས་ན་དེ་ག་འདྲ་ཆགས་རེད་ཟེར་ན་ཡང་རགས་པའི་མི་རྟག་པ་མངོན་སུམ་ཚད་མས་གི་རྟོགས་པར་བསྟན་པ། ད་དེ་དང་མཉམ་དུ་འཁྲུལ་པའི་ས་བཅད་དེ་ལ་གོང་དུ་ཡང་ཁ་དོག་ཕྲ་བའི་མི་རྟག་པ། དེ་བཞག་ཡོད་ར། མི་རྟག་པ་རྟོགས་པའི་བློ་རྗེས་དཔག་ཏུ་བསྟན་པ་དང་། ཨ་ནི་གཞན་དག་གི་མི་རྟག་པ་དགག་པ། ད་ས་བཅད་དང་པོ་དེ་ནང་ལ་ཡང་རྟགས་མཚན་ཟེར་དེ་འགྲོ་ས་རེད་ར། འོ་དེ་གཅིག་བྱས། ད་འདིའི་བློ་གྲོས་ཆེན་པོ་ཐུགས་ཉིད་ལས། རྣམ་པ་ཐམས་ཅད་ངེས་པར་བྱེད་ཟེར་མ་ཡོང་སྟངས་ན་རེ་ག་རེ་རེད་ཟེར་ན་ཡང་རགས་པའི་མི་རྟག་པ་དེ་མངོན་སུམ་ཚད་མས་གི་རྟོགས་ཐུབ་ཀྱི་རེད། ཕྲ་བའི་མི་རྟག་པ་དེ་ད་མི་རྟག་པའི་གི་ལྡོག་ཕྱོགས་རྟག་འཛིན་ལ་རྨོངས་པ་ལ་སོགས་པའི་གི་དེ་དག་ཡོད་པ་ཡིན་ན་དེ་ལྡོག་པ་ལ་ངེས་པར་དུ་རྗེས་དཔག་གི་དགོས་རེད་མ་གཏོགས་པའི་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད་ཟེར་དེ་ར། ད་ཡིན་ན་ཕྲ་བའི་མི་རྟག་པ་དེ་མངོན་སུམ་གྱིས་རྟོགས་མ་ཐུབ་པའི་ཆོས་རེད་པས་ཟེར་ན་ཆོག་གི་མ་རེད་ཟེར། ད་འཁྲུལ་རྒྱུ་དང་འབྲེལ་ཡོད་ཀྱི་བློ་གྲོས་ཆེན་པོ་དེ་དག་གིས་མཐོང་བ་ཡིན་ན་ངེས་འགྲོ་གི་རེད་ཟེར། ད་དོན་དག་དེ་འདྲ་ན་ཅི་རེད་དོན་དུ་ཨ་རེད། འོ་དེ་གཅིག་བྱས། ད་རྩ་བ་འདི་གི་ཚིག་འགྲེལ་པ་བྱུང་བ་ཚང་མ་ལ་ཡང་འཁྲུལ་རྒྱུ་དང་འབྲེལ་ཡོད་བློ་གྲོས་ཆེན་པོ་རྣམས་ལ་མི་རྟག་པ་ལྟ་ཅི་སྒྲུབ་མི་དགོས་ཏེ། དེ་འདྲ་ཡོད་བློ་གྲོས་ཆེན་པོས་དངོས་པོ་མཐོང་བ་ཙམ་ཉིད་ལས་མི་རྟག་པ་སོགས་རྣམ་པ་ཐམས་ཅད་དུ་ངེས་པར་ཤེས་པའི་ཕྱིར་རོ་ཟེར། ད་ཐབས་ལམ་གསལ་བྱེད་ནས་ཚིག་འགྲེལ་དེ་བྱུང་ཡོད་རེད་ཨ་རེད། འོ་དེ་བས་གཞི་བཞག་གི་ཚིག་འགྲེལ་དུ་བྱུང་ཆོག་ཅེས། ད་མ་ཡིན་མ་ཐག་བློ་གྲོས་ཆེན་པོ་ཞེས་པ་དེ་ག་རེ་ལ་བཞག་ཟེར་བ། ཁོ་ནི་ད་ཕལ་ཆེར་རྣལ་འབྱོར་མངོན་སུམ་ལ་བཞག་དེ་ཡང་ན་ཅི་འདུག་ཡིན་ན་སློབ་དཔོན་ཀླུ་དབང་བློ་ཡིས་ག་རེ་བཞག་རེད་ཟེར་ན། འཕགས་པའི་གང་ཟག་ལ་བཞག་དགོས་རེད་གསུངས་འདུག་ཨ་རེད། དེ་གཉིས་ངེས་པ་བྱེད། ད་མ་ཡིན་མ་ཐག་རྣལ་འབྱོར་མངོན་སུམ་ལ་བཞག་པ་མ་ཡིན་མ་ཐག་རྣལ་འབྱོར་མངོན་སུམ་གྱི་དོན་གྱིས་སྟོང་པ་ལུས་ལུས་ཀྱིས་བཞག་ཆོག་ཡ་བྱེད། རེད་བ། ད་དེ་བཞག་ཚར་བའི་རྗེས་ལ་ད་བློ་གྲོས་ཆེན་པོ་ཐུགས་ཉིད་ལས་རྣམ་པ་ཐམས་ཅད་ངེས་པར་བྱེད་ཅེས་པའི་གཞུང་དོན་དེ་དེ་ཡིན་པར་ཐལ། ད་འདོད་ཡོད་ཟེར་བ་ཡིན་ན་ད་བློ་གྲོས་ཆེན་པོ་དེ་གིས་མཐོང་ན་ངེས་པས་ཁྱབ་པར་ཐལ། དང་པོ་དེ་འདྲ་ཅིག་བཏང་བ་བྱེད་ར། འདོད་ཡོད་ཟེར་ན་ད་ཆོས་ཅན་དང་པོ་དེ་ག་རེ་འཁེལ་དགོས་འདུག་ཟེར་ན། ད་སྣང་མཆེད་མི་རྟག་པ་རྟོགས་པའི་གི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་ཅིག་ཡོད་ར་རེད། འོ་དེ་ཆོས་ཅན། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་དེ་ཆོས་ཅན། སྣང་མཆེད་རྟོགས་པར་ཐལ། སྣང་མཆེད་རྟོགས་པར་ཐལ། སྣང་མཆེད་མཐོང་ཡོད། མཐོང་བར་ཐལ། སྣང་མཆེད་མི་རྟག་པ་མཐོང་ཡོད། མངོན་སུམ་ཡིན་པའི་ཕྱིར་རོ། ད་སྣང་མཆེད་མི་རྟག་པ་མཐོང་ན་སྣང་མཆེད་མཐོང་དགོས་ཀྱི་ར། སྣང་མཆེད་དང་སྣང་མཆེད་མི་རྟག་པ་ནི་ཡུལ་དུས་རང་བཞིན་ལྔ་དང་དུས་མཉམ་གྲུབ་བདེ་རྫས་གཅིག་ར་རེད། གྲུབ་བདེ་རྫས་གཅིག་ཡིན་ན་མངོན་སུམ་ལ་ཡང་གཅིག་སྣང་ས་ན་གཅིག་སྣང་དགོས་ཀྱི་ར། འོ་དེ་ཡིན་དུས་ཚང་མ་ལ་སྣང་མཆེད་མཐོང་ཡོད་ཕྱིར། སྣང་མཆེད་མཐོང་ན་སྣང་མཆེད་རྟོགས་པར་ཐལ། སྣང་མཆེད་ངེས་པར་ཐལ། སྣང་མཆེད་མཐོང་ཡོད། མཐོང་བ་གང་ཞིག་བློ་གྲོས་ཆེན་པོ་ཡིན་པའི་ཕྱིར། ཁྱབ་པར་ཐལ། བློ་གྲོས་ཆེན་པོ་གིས་མཐོང་ན་ངེས་དགོས་ཕྱིར་ཏེ། བློ་གྲོས་ཆེན་པོ་ཐུགས་ཉིད་ལས་རྣམ་པ་ཐམས་ཅད་ངེས་པར་བྱེད་ཅེས་པའི་གཞུང་དོན་གྲུབ་པའི་ཕྱིར་རོ། ཅེས་པ་བཏང་བཞག་ན་ར། འོ་དེ་གཅིག་དེ་རེད། ད་སྣང་མཆེད་རྟོགས་ཟེར་བ་ཡིན་ན་བྱང་སེམས་འཕགས་པའི་རྒྱུད་ཀྱི་སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཆོས་ཅན། སྣང་མཆེད་མི་རྟོགས་པར་ཐལ། སྣང་མཆེད་དེ་སངས་རྒྱས་འཕགས་པ་རྣམ་པ་ཚོ་ཁོ་ན་མངོན་སུམ་གྱི་སྤྱོད་ཡུལ་ཡིན་པའི་ཕྱིར་རོ། རེད་བ། ད་དེ་སངས་རྒྱས་འཕགས་པའི་རྣམ་པ་ཚོ་ཁོ་ན་མངོན་སུམ་སྤྱོད་ཡུལ་རེད་བ། ཨ་རེད། ད་ཁྱབ་པ་མ་བྱུང་ཟེར་ལབ་དགོས་མ་རེད་བ། ད་ཕལ་ཆེར་ད་ཁྱབ་པ་མ་བྱུང་ན་ཅི་ཟེར་བ་ཡིན་ན་སངས་རྒྱས་འཕགས་པའི་རྣམ་པ་ཚོ་ཁོ་ན་གི་མངོན་སུམ་གྱི་སྤྱོད་ཡུལ་ཡིན་ས་ན། ཨ་ནི་ད་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་མངོན་སུམ་ལས་གཞན་པའི་གི་མངོན་སུམ་གྱིས་མ་རྟོགས་དགོས་ར། ད་སྤྱོད་ཡུལ་ཟེར་ན་ད་དེ་ར་རེད། སྣང་ཆོག་གི་རེད། དེ་ནི་སྤྱོད་ཡུལ་མ་རེད་གསུངས་པ་ར། འོ་དེ་གཅིག་བྱས། འོ་དེ་གཅིག་ད་ཟེར་སྐོར་གཅིག་དེ་འདྲ་ཅིག་བཏང་ཡོད་ཡིན་ས་རེད་ར། ད་ནམ་རྒྱུན་ང་ཚོས་ག་འདྲ་ལབ་བསྡད་དགོས་རེད་ཟེར་ན་ཡ། བྱང་སེམས་འཕགས་པའི་རྒྱུད་ཀྱི་སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་སྣང་མཆེད་ལ་སྣང་ལ་མ་ངེས་རེད། རྟོགས་གི་མ་རེད་ཟེར། འོ་དེ་ལབ་བསྡད་དགོས་ར་རེད། ད་དེ་རིགས་པའི་གི་འགྲོས་གཅིག་ད་གཉིས་པ་དེ་ག་རེ་བཏང་དགོས་འདུག་ཟེར་ན། ད་བྱང་སེམས་འཕགས་པའི་རྒྱུད་ཀྱི་སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེས། ད་སྣང་མཆེད་མི་རྟོགས་པར་ཐལ། ད་ཁོ་སེམས་ཙམ་ཟེར་དགོས་ར། ད་སྣང་མཆེད་མ་རྟོགས། སྣང་མཆེད་མི་རྟག་པ་རྟོགས། སྣང་ད་མང་པོ་ལབ་པ་ཡིན་ན་ད་གང་ལྟར། ཡ་བྱང་སེམས་འཕགས་པའི་རྒྱུད་ཀྱི་སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གིས་སྣང་མཆེད་མ་རྟོགས་པར་ཐལ། མ་རྟོགས་ན་དེ་ཆོས་ཅན། སྣང་མཆེད་མི་རྟག་པ་ཨ་རྟོགས་ཟེར། ད་སྣང་མཆེད་མི་རྟག་པ་རྟོགས་ཟེར་གི་ར། ད་སྣང་མཆེད་མི་རྟག་པ་རྟོགས་པ་ཡིན་བསམ་དེ་ཆོས་ཅན། གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ་ཟེར། ནམ་རྒྱུན་ད་ང་ཚོ་དེ་འདྲའི་འགྲོ་ཡ་ཡོད་ར་རེད། དེ་འདྲའི་འགྲོ་ཡ་ཡོད་ས་རེད། ད་གང་ལྟར་སྣང་མཆེད་མི་རྟག་པ་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཡིན་བསམ་ན་དེ་ཆོས་ཅན། གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། ཡིན་པར་ཐལ། ད་རང་གི་གཞལ་བྱ་བདག་ཉིད་དུ་རྟོགས་པ་ཡུལ་དེ་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པར་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་རྟོགས་དགོས་པ་དེ་ཡིན་པའི་ཕྱིར། ཡིན་པར་ཐལ། སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གིས་གཞལ་བྱ་བདག་ཉིད་དུ་རྟོགས་པའི་སྣང་མཆེད་བཞག་དགོས་ཞེས་ཟེར་བ་དེ་འདྲའི་བཏང་ཆོག་ས་རེད། ད་སྣང་མཆེད་དེ་གཞལ་བྱ་བདག་ཉིད་དུ་རྟོགས་མ་ཡིན་ཟེར་ན་མ་ཡིན་པའི་རྒྱུ་མཚན་བཤད་དགོས་རེད་ཨ་རེད། འོ་དེ་གཅིག་བྱས། ད་སྣང་མཆེད་དེ་དེའི་གཞལ་བྱ་བདག་ཉིད་དུ་རྟོགས་ཡིན་ཟེར་བ་ཡིན་ན་ད་གཞན་ལས་ངེས་ཀྱི་ཚད་མ་ཆགས་འགྲོ་གོ། ཚད་མ་གང་ཞིག་རང་གི་གཞལ་བྱ་བདག་ཉིད་དུ་རྟོགས་མི་འདུག་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་རྟོགས་དགོས་པ་དེ་རེད་དོན་དག་ཨ་རེད། དེ་གཅིག་བྱས། འདི་བསམ་བློ་དེ་ག་འདྲས་བཏང་དགོས་འདུག་ཟེར་ན་ང་ཚོ་རིགས་གཏེར་ནང་ལ་ཡ། ག་རེ་ཟེར་རེད། དེ་གསུངས་པ་རེད། རིགས་གཏེར་ནང་ལ་ཡ་དོན་རིག་གཉིས་དང་རང་རིག་དང་། རྗེས་སུ་དཔག་ན་རང་ལས་ངེས། ད་ང་ཚོ་བློ་རིག་དེ་ཚོ་ནང་ལ་ཡ་དོན་རིག་གཉིས་དང་རང་རིག་གཉིས་རྗེས་སུ་དཔག་ན་རང་ལས་ངེས་ཟེར་ནོ་དེ་འདྲའི་ནང་གི་བཞག་ཡོད་ར་རེད། ཡིན་ན་ཡང་རིགས་གཏེར་ཁོ་རང་རྣམ་པ་ལྟ་འོང་དུས་དོན་རིག་གཉིས་དང་རང་རིག་དང་གཞན་རྗེས་སུ་དཔག་ན་རང་ལས་ངེས་ཟེར་འོང་དུས་དོན་རིག་གཉིས་དང་རང་རིག་དང་ཟེར་དུས་རང་རིག་དེ་ལ་ཡ། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་ཡོད་པའི་ནང་ནས་ཡ། རྣལ་འབྱོར་མངོན་སུམ་དེ་ཡ་གཞན་ལས་ངེས་ཀྱི་ཚད་མ་ལ་བཞག་གི་རེད་གསུང་གི་ལ་ཁོ་ཚོས་བྱས་པ་ཡིན་ན། ད་ང་ཚོས་བཞག་གི་མ་རེད་ཟེར་འདི་ཁུངས་དེ་དྲངས་ར་ཡི་གེ་མ་དག་ཡིན་ས་རེད། དེ་ཡིན་དུས་ཚང་མ་ད་གང་ལྟར། སྣང་མཆེད་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གིས་སྣང་མཆེད་མ་རྟོགས་ཟེར་ན་ཁོ་གཞན་ལས་ངེས་ཀྱི་ཚད་མ་འགྲོ་རྒྱུ་དེ་བྱེད་ར། འོ་དེ་གཅིག་ཕར་འགྲོ་ས་བྱེད། ད་དེ་རིགས་པ་གཉིས་དེ་འགྲོ་ཚར་གྱི། ད་རིགས་པ་གསུམ་པ་དེ་ག་རེ་བཏང་ཡ་འདུག་ཟེར་ན་ཡ། བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་མི་རྟག་པ་རྟོགས་པའི་གནས་འགྱུར་མངོན་སུམ་ཆོས་ཅན་ཁེགས་ན་འདྲ། ད་གང་ལྟར་གནས་འགྱུར་མངོན་སུམ་ཚང་མ་ཁེགས་ཆོག་རེད། ད་རིགས་པ་གསུམ་པ་དེ་རེད་བ། འོ་འདི་གི་ཡ། དང་པོ་དེ་གི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་མི་རྟག་པ་རྟོགས་པའི་གནས་འགྱུར་མངོན་སུམ་དེ་གི་རྣམ་མཁྱེན་མི་རྟག་པ་རྟོགས་པར་ཐལ། རྟོགས་སོང་རྣམ་མཁྱེན་མི་རྟག་པ་ངེས་པར་ཐལ། བློ་གྲོས་ཆེན་པོ་ཐོབ་ཉིད་ལས་རྣམ་པ་ཐམས་ཅད་ངེས་པར་བྱེད་ཟེར་བ་རེད། ངེས་ཟེར་བ་ཡིན་པ་ཡིན་ན་རྣམ་མཁྱེན་མི་རྟག་པ་ཆོས་ཅན། བྱང་སེམས་འཕགས་པའི་རྒྱུད་ཀྱི་ཡ་གནས་འགྱུར་མངོན་སུམ་དེ་གི་ངེས་ཡུལ་ཡིན་པར་ཐལ། ངེས་ཡུལ་ཡིན་ཙང་ནི་མངོན་སུམ་ལ་ངེས་ཡུལ་ཡོད་པར་ཐལ། དེ་རེད་ད། རེད་བ། ནམ་རྒྱུན་ང་ཚོ་མངོན་སུམ་གྱི་ཡུལ་རྟོགས་པ་ཡོད། ཡུལ་འཛིན་པ་ཡོད། ཡུལ་བརྗེད་པ་ཡོད། ཡིན་ནའི་ཡུལ་ངེས་པ་མེད་ཟེར་དགོས་རེད། ད་ངེས་པ་ཡོད་ཟེར་ཨུ་ཚུགས་བརྒྱབ་པ་ཡིན་ན་ད་ཅང་དེ་གནས་འགྱུར་མངོན་སུམ་དེ་ཆོས་ཅན། རྣམ་མཁྱེན་མི་རྟག་པ་ངེས་པར་ཐལ། རྣམ་མཁྱེན་མི་རྟག་པ་མ་ངེས་པར་ཐལ། མངོན་སུམ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་རང་འགྲེལ་གྱི་ཚིག་ཅིག་དྲངས་ཡོད་རེད་བ། མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མེད་དོ། འོ་ན་ཅིའི་ཕྱིར་ཞེ་ན་དེ་སྣང་ཡུལ་སོ་ཟེར་ར། དེ་དུས་རང་འགྲེལ་ནང་ལ་ག་རེ་གསུངས་རེད་ཟེར་ན། ཚད་མ་རང་འགྲེལ་ནང་ལ་ཡ། མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མིན་ནོ་གསུངས་རེད་ད། འོ་ན་ཅིའི་ཕྱིར་ཞེ་ན་དེ་སྣང་ཡུལ་སོ་ཟེར། ད་པཎ་ཆེན་བསོད་ནམས་གྲགས་པས་ཀྱི་འདི་དགོངས་པ་རབ་གསལ་ནང་ལ་དྲངས་བཞག་ཡོད་རེད་བ། དགོངས་པ་རབ་གསལ་ག་བ་ཡིན་ན་ད། དགོངས་པ་རབ་གསལ་ནང་ལོགས་ཀྱི་དྲངས་དང་དགོངས་པ་རབ་གསལ་344་ཅན་འདུག་ར། རྟོག་བྲལ་གྱི་ཤེས་པ་ཡིན་ན་རང་ཡུལ་མ་ངེས་དགོས་པའི་ཕྱིར་ཏེ། རང་འགྲེལ་ལས། མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མིན་ནོ། འོ་ན་ཅིའི་ཕྱིར་ཞེ་ན་དེ་སྣང་ཡུལ་སོ། འོ་དེ་རེད་དེ་ལོ། དེ་ཡིན་དུས་ཚང་མ་ལ་ད་མངོན་སུམ་གྱི་ཡུལ་ངེས་པ་མེད་པ་འདི་སྒྲུབ་ཆོག་གི་རེད་ད། མངོན་སུམ་གྱི་ཡུལ་ངེས་པ་ཡོད་མ་རེད་ཟེར། མངོན་སུམ་གྱི་ཡུལ་ངེས་པ་ཡོད་ཟེར་ན། ད་བྱང་སེམས་འཕགས་པའི་རྒྱུད་ཀྱི་གནས་འགྱུར་མངོན་སུམ་ཆོས་ཅན། ངེས་ཤེས་ཡིན་པར་ཐལ། ཡུལ་ངེས་པའི་ཤེས་པ་ཡིན་པའི་ཕྱིར་རོ་ཟེར་དེ་བཏང་ཡོད་རེད་ར། འོ་དེ་རེད་ད། ད་ཡིན་ཙང་ན་རྣམ་མཁྱེན་མི་རྟག་པ་ཆོས་ཅན། སྤྱི་མཚན་ཡིན་པར་ཐལ། ངེས་ཤེས་ཀྱི་གཟུང་ཡུལ་ཡིན་པའི་ཕྱིར་རོ། ངེས་ཤེས་ཀྱི་གཟུང་ཡུལ་ཡིན་པར་ཐལ། རྣམ་མཁྱེན་མི་རྟག་པ་རྟོགས་པའི་གནས་འགྱུར་མངོན་སུམ་དེ་གི་གཟུང་ཡུལ་ཡིན་པའི་ཕྱིར་རོ། ངེས་ཤེས་ཀྱི་གཟུང་ཡུལ་དེ་ལ་ད་ག་རེ་ཡིན་དགོས་རེད། ང་ཚོ་ཕལ་ཆེར་སྤྱི་མཚན་ཡིན་དགོས་ཡ་ན་ཆོས་ར་རེད། འོ་དེ་རིགས་པ་གཅིག་འགྲོ་སྟངས་དེ་ཡིན་ས་རེད། རིགས་པ་གསུམ་པ་དེ་དེ་འདྲ་ན་ཅི་བཏང་བྱས། ད་རིགས་པ་བཞི་པ་ནང་དེ་ད་འུ་ལུ་གནས་འགྱུར་མངོན་སུམ་སླེབས་པའི་སྐབས་སུ་ད་གཅིག་པ་ན་ཅི་རེད། ག་འདྲ་བཏང་ཆོག་གི་འདུག་ཟེར་ན་ད། བདག་མེད་མངོན་སུམ་དུ་རྟོགས་པའི་གནས་འགྱུར་མངོན་སུམ་དེ་ཚོ་ཡོད་ར་རེད། བདག་མེད་མངོན་སུམ་དུ། མདོ་སྡེ་པའི་ལུགས་ལ་འགྲེལ་པ་བྱས་པ་ཡིན་པ་ཡིན་ན་ནམ་མཁའ་བདག་མེད་མངོན་སུམ་དུ་རྟོགས་པའི་གནས་འགྱུར་མངོན་སུམ་དེ་ཆོས་ཅན་ཟེར་ད། ད་ནམ་མཁའ་སྣང་བར་ཐལ་ཟེར། བློ་གྲོས་ཆེན་པོ་དེ་གིས་མཐོང་ན་རྣམ་པ་ཐམས་ཅད་ངེས་པར་བྱེད་ཅིང་མཐོང་ཆོག་པ་དེ་ཁེགས་ཤོག་ཟེར་ནས། ད་ནམ་མཁའ་བདག་མེད་དེ་ཆོས་ཅན་ན་ཅི་ཟེར་བ་ཡིན་ན་ནམ་མཁའ་བདག་མེད་དེ་གནས་འགྱུར་མངོན་སུམ་དེ་གིས་སྣང་བར་ཐལ། ཡིན་ཟེར་ན་མངོན་སུམ་གྱིས་སྣང་བར་ཐལ། མངོན་སུམ་གྱི་སྣང་ཡུལ་ཡིན་པར་ཐལ། མངོན་སུམ་གྱིས་སྣང་ན་མངོན་སུམ་སྣང་ཡུལ་ཡིན་དགོས་ར། ཡིན་ཟེར་ན་རང་མཚན་ཡིན་པར་ཐལ་ཅེས་བཏང་ཡོད་ས་རེད་ད། ད་མངོན་སུམ་གྱིས་མ་སྣང་ཟེར་ན་དེ་གནས་འགྱུར་མངོན་སུམ་དེ་ཆོས་ཅན། ཁྱོད་ལ་སྣང་ཡུལ་མེད་པར་ཐལ། རེད་བ། ཅིའི་ཕྱིར་ཟེར་ན་སྣང་ཡུལ་དེ་ཞོག་ཟེར། ད་སྣང་ཡུལ་དེ་ག་རེ་བཞག་དགོས་རེད། ད་དཀའ་ལས་ཁག་པོ་ན་ཅི་རེད། ད་ནམ་མཁའ་བདག་མེད་རྟོགས་པའི་གནས་འགྱུར་མངོན་སུམ་གྱི་སྣང་ཡུལ་གོ་ཤོག་ཟེར་ན་ནམ་མཁའ་བཞག་དགོས་ན་མ་འགྲིག་ཡ་ཅེས། ད་བུ་ག་ནམ་མཁའ་ན་ཅི་བཞག་དགོས་ཡིན་འགྲོ་དེ་ཅི་ཅི། ད་འདི་གི་ཚད་མའི་རིགས་ཅན་ནང་ལ་ཡ། ག་རེ་བྱ་ཡོད་རེད་ཟེར་ན་ཡ། གང་ཟག་གི་བདག་གིས་དབེན་པའི་འདུས་བྱས་མངོན་སུམ་རྟོགས་ནས་གང་ཟག་བདག་མེད་ཕྱོགས་ལ་རྟོགས་པར་ཟེར་ཅིག་ཡོད། གང་ཟག་གི་བདག་མེད་རྟོགས་པའི་གནས་འགྱུར་མངོན་སུམ་དེ་གི་བདག་གིས་དབེན་པའི་འདུས་བྱས་མངོན་སུམ་རྟོགས་ནས་གང་ཟག་བདག་མེད་ཕྱོགས་ལ་རྟོགས་པར་གསུངས་ཡོད་རེད་བ། དེ་ད་འདུས་བྱས་བདག་མེད་རྟོགས་པའི་བློ་གནས་འགྱུར་མངོན་སུམ་དེ་ཚོ་ལ་འགྲིག་ས་རེད། དེ་ཡིན་ན་ཡང་ནམ་མཁའ་བདག་མེད་རྟོགས་པའི་བློ་ལ་ད་ཅིག་བརྩི་དགོས་དགོས་ན་ཨ་རེད། འོ་དེ་ཅིག་བྱས། ད་འདུས་བྱས་བདག་མེད་རྟོགས་པའི་བློ་དེ་ཚོ་ལ་ཡང་འདུས་བྱས་དེ་མངོན་སུམ་རྟོགས་ནས་ཡང་བདག་མེད་ཕྱོགས་ལ་རྟོགས་པ་རེད་ཟེར་ན། ད་རིགས་པ་གཅིག་པ་བཏང་ཡ་ཡོད་རེད། ད་དེ་འོག་ལ་མ་སེམས་ཙམ་པའི་བློ་ལ་ཡང་གཅིག་པ་ཡིན་པར་ཐལ་ཟེར་བ། ཡིན་ཟེར་ན་ཡ་སྟོང་ཉིད་མངོན་སུམ་དུ་རྟོགས་པའི་གནས་འགྱུར་མངོན་སུམ་ཆོས་ཅན། ཁྱོད་སྣང་ཡུལ་དེ་ལ་ཡ་དེ་ཡོད་པར་ཐལ། འདུས་བྱས་ཡོད་པར་ཐལ་ཟེར་ཅིག་བཏང་ཁ་བྱས་ན། ད་འདོད་ཟེར་བ་ཡིན་ན་དེ་འདུས་བྱས་དེ་ཞོག་ཟེར་བ། ཨོ། ད་འདུས་བྱས་དེ་བཞག་པ་ཡིན་པ་ཡིན་ན། ད་དེ་འདུས་བྱས་དེ་ཆོས་ཅན། གནས་འགྱུར་མངོན་སུམ་དེ་གིས་སྣང་བར་ཐལ། སྣང་ཟེར་ན་གནས་འགྱུར་མངོན་སུམ་དེ་ལ་ཡ་ཀུན་རྫོབ་ཀྱི་སྣང་བ་ཡོད་པར་ཐལ་ཟེར་བ། ད་ངོ་གནས་འགྱུར་མངོན་སུམ་དེ་ལ་ཀུན་རྫོབ་ཀྱི་སྣང་བ་ཡོད་ཟེར་ན་དེ་ཆོས་ཅན། གཉིས་སྣང་ནུབ་པའི་བློ་མ་ཡིན་པར་ཐལ་ཟེར་ད་ཟེར་བཏང་ཡོད་ས་རེད། འོ་དེ་ཚོ་ཚང་མ་ཤོད་ཀྱི་ཡ་འདྲི་ཡ་བྱེད་ར། ད་མཐར་ཐུག་ནི་ཁོ་རང་ཚོས་སྣང་ཡུལ་མེད་ན་ཅིག་ལབ་འོང་ན། སྣང་ཟེར་དགོས་ན་སྟོང་ཉིད་སྣང་ཟེར་ལབ་དགོས་ན། ད་སྟོང་ཉིད་དང་བདག་མེད་དེ་ཚོ་སྣང་ལབ་དགོས་ན་སྤྱི་མཚན་ཆགས་བསྡད་ཡོད་རེད། སྤྱི་མཚན་ཟེར་བ་ར་ད་འདུས་མ་བྱས་ཆགས་བསྡད་ཡོད་རེད། ད་རང་མཚན་གྱིས་བཞག་དགོས་ན་བཞག་མ་ཐུབ། ཨ་ནི་སྣང་ཡུལ་མེད་ན་ཅིག་གསུངས་པ་ཡིན་ན་སྣང་ཡུལ་ཡོད་པར་ཐལ། ཁྱོད་བློ་དོན་མཐུན་ཡིན་པའི་ཕྱིར་རོ་ཟེར་བ། ད་གང་ལྟར་ཚད་མའི་རིགས་ཅན་དེ་ཚོ་ནང་ལ་ཤེས་པ་ཡིན་ན་སྣང་ཡུལ་ཡིན་པའི་ཕྱིར་གསུངས་ཡོད་རེད། ཡིག་ཆ་ནང་ལ་ཤེས་པ་ཡིན་ན་རང་གི་སྣང་ཡུལ་དང་གཟུང་ཡུལ་ཡིན་པའི་ཕྱིར་ཅིག་ཤེས་པ་དེའི་སྣང་ཡུལ་དང་གཟུང་ཡུལ་ནི་ཡོད་མི་དགོས་པའི་ཕྱིར་གསུངས་ཡོད་ར། འོ་དེ་ཚོ་ཚང་མ་ཡར་འགྲོ་ནས་སྣང་ཡུལ་འགྲོ་ཡ་ཡོད་ས་རེད། འོ་ད་དེ་འདྲའི་ནང་ཅིག་བཏང་ན་འགྲིག་མི་འགྲོ་ཟེར་སོང་ན།